ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ང་འཕྲོད་བསྟེན་དྲུང་གཞོན་ཉི་མ་རྒྱལ་མཚན་ཡིན། དེ་རིང་སྤྱི་ལོ་2021སྤྱི་ཟླ་4པའི་ཚེས་15། ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཝུ་ཧན་ཏོག་དབྱིབས་གཉན་རིམས་19ཨ་ནི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་55པ་དེ་སྙན་སྒྲོན་ཞུ་ཡ་ཡིན། ཨ་ནི་དོན་ཚན་དང་པོ་འདི་ལ་ཡ་འདི་ཞུ་བ་བསམ། ད་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཨ་ནི་ནད་པའི་གྲངས་འབོར་དེ་ཞེ་པོ་ཅིག་འཕར་བཞིན་པ་བྱས། ལྷག་པར་དུ་ཨ་ནི་ཁ་སང་མདང་དགོང་རང་གི་དེ་གྲངས་འབོར་ཅིག་གཟིགས་དུས་ཙ་ནས་ཨ་ནི་ད་ལྟ་བར་དུ་ད་མཐོ་ཤོས་འདྲ་ཅིག་200000བརྒལ་འདི་འདྲས་ཀྱི་གྲངས་འབོར་ཞེ་པོ་ཅིག་འཕར་འགྲོ་གི་འདུག་ཨ་ནི་འདི་དང་མཉམ་དུ་ལ་ཡ་ད་ང་རང་ཚོ་ཡི་གནས་ས་དེ་རྒྱ་གར་གྱི་ལུང་པའི་ནང་ལ་གཞིས་ཆགས་མང་ཆེ་དེ་འདྲས་གནས་ཡོད་ཙང་། ཨ་ནི་གཅིག་པ་གཅིག་མཚུངས་ཐོག་ནས་ཉེན་ཁ་དེ་དེ་བས་ཤུགས་ཆེ་རུ་འགྲོ་བཞིན་པ་དེ་ཨ་ནི་ཚང་མས་ཤེས་མ་དགོས་པ་བྱས་རེད་བ། ཨ་ནི་འདི་ཡང་ད་ལུང་པ་ཆུས་ཁྱེར་བ་ཡིན་ན་ཨ་ནི་རྡོ་ལེབ་སྐམ་པོ་ལྷག་གི་མ་རེད་ལབ་པའི་དཔེ་ནང་བཞིན། རྒྱ་གར་རྒྱལ་ཡོངས་ཁོ་རང་ལ་ཉེན་ཁ་ཆགས་ཡོད་ན་དེ་ཙིག་གི་ང་རང་ཚོའི་ས་ཆ་རྒྱ་གར་ནང་གནས་ཡོད་ཙང་དེ་ཙིག་གི་ཉེན་ཁ་ཡིན་ན་དེ་ཙིག་གི་ཤུགས་ཆེ་ཡོད་ན་ཚང་མས་མཁྱེན་གསལ་རེད་བ། བྱས་ཙང་ཨ་ནི་ང་ཚོ་གི་ད་ལྟ་འདས་པའི་གི་གཞིས་ཆགས་ནང་ལ་གྲངས་འབོར་འཕར་ཡས་ཀྱི་མི་དེ་ཚོའི་གི་ད་ལྟ་ཁོང་ཚོ་གི་ལོ་རྒྱུས་དེ་ང་ཚོ་མར་ཞིབ་འཇུག་ཅིག་བྱེད་དུས་ཙ་ནས། གཅིག་གི་མི་ས་ཆ་གཞན་པ་ལ་འགྲིམ་འགྲུལ་བྱེད་མཁན་བྱས་རེད་བ། གཉིས་ནས་མི་མང་འདུ་འཛོམས་ལ་ཕེབས་མཁན་བྱས། ད་ག་ནང་བཞིན་ཨ་ནི་རྒྱ་གར་སྨན་ཁང་སྒེར་ཁག་དང་དེ་འདྲ་ལ་ཡང་སྨན་ཁང་ལ་ད་ནད་གཞན་པ་གི་སྨན་བཅོས་བྱེད་པའི་རྐྱེན་ཚུར་ཕེབས་པའི་སྐབས་ལ་ནད་འགོས་ཡས་བྱས། ད་ག་ནང་བཞིན་ཡང་རྒྱ་གར་གྱི་ད་ང་ཚོ་བོད་པ་ཚང་མ་མང་པོ་ཅིག་ད་རྒྱ་གར་གྱི་ཁྲོམ་གཞུང་དེ་དེ་འདྲ་ཅིག་ལ་མཉམ་དུ་སྤྲད་བསྡད་དུས་ཙ་ནས་རྒྱ་གར་གྱི་ཁྲོམ་གཞུང་ནང་ལོགས་ད་ཚལ་དང་བཟའ་ཆས་རིགས་དང་ཉོ་ཆས་སྐྱོང་གི་ཕེབས་སྐབས་ལ་འདི་འདྲ་ལ་ཕེབས་སྐྱོར་བྱས་ཚུལ་གང་ལྟར་འདི་འདྲའི་རིགས་ནས་ནི་ནད་དུག་ཚུར་ཁུན་སླེབས་སྐྱོར་འདི་འདྲ་གི་ཅིག་འདི་འདྲ་རེ་བ་ཅིག་ཐོན་ཡོང་གི་འདུག་བྱས་ཙང་འདི་ལ་ཡ་ད་ང་ཚོས་ཀྱི་ཉིན་རེ་ཉིན་རེ་གི་བྱ་སྒོ་ཁག་ལ་ང་ཚོས་བཀག་སྡོམ་བྱས་ནས་ཧ་ཅང་ཁག་པོ་རེད། བྱས་ཙང་ཨ་ནི་ཚང་མས་ཀྱི་གང་ལྟར་ཐུགས་ལ་བཞག་ནས་གང་ལྟར་སྔོན་འགོག་དེ་མུ་མཐུད་གནང་ཡ་དེ་དཔེ་ཞེ་དྲག་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ད་ས་ཆ་གཞན་པ་སྐྱོ་ཡོད་ན་ཟུར་འཇོག་ཁང་ལ་ཡིན་གཅིག་མིན་གཅིག་བཞུགས་དགོས་ཡ་བྱས་རེད་བ། ད་ག་ནང་བཞིན་སྔོན་འགོག་བྱེད་སྒོ་ཁག་ད་ང་ཚོ་དེ་ནས་མར་གསར་འགོད་གསལ་བསྒྲགས་ག་ཚོད་ཚོགས་ཡོད་ན་རེད། ལམ་སྟོན་གནང་གི་ཡོད། གོ་རྟོགས་སྤེལ་གི་ཡོད་ན་རེད། གང་ལྟར་ད་ག་ལབ་རེད། ཁ་ན་ན་འདྲ་བོ་ཅིག་ཞུ་ཡས་དེ་ཁ་རས་ངེས་པར་དུ་གོན་དགོས་རེད། ཨ་ནི་ལག་པ་ཕྱག་ཡང་སེ་བསིལ་དགོས་རེད། ཨ་ནི་བར་ཐག་བཞག་ནས་བར་ཐག་བཞག་ཡ་ཅོ་ར་ལ་འོ་འདི་བཞག་འོ་ལས་དེ་ཡང་སེ་ཡང་སེ་ཞུ་ན་ད་རྩ་བའི་འདི་གང་ཟག་མི་རེ་ངོ་རེ་ནས་གནང་ཐུབ་ཡ་ཅིག་ད་ལས་སླ་པོ་ཞེ་པོ་ཅིག་རེད་བ་ལ། ཡིན་ནའི་གནད་འགག་ཆེན་པོ་ཞེ་པོ་ཅིག་ལས་སླ་པོ་ཡིན་པ་ཅིག་ལ་གནད་འགག་ཆེན་པོ་ཞེ་པོ་ཅིག་སོང་ཙང་འདི་གང་ལྟར་ཉིན་རེ་ཉིན་རེ་ད་གོམས་གཤིས་རང་འཇགས་ཐུབ་ཡ་གི་འབད་བརྩོན་གནང་བྱས་འདི་མུ་མཐུད་གནང་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ལྷག་པར་དུ་མཉམ་དུ་ལ་ཡ་ད་ལྟའི་ཆ་ལ་སློབ་གྲྭ་མང་པོ་ཞིག་ཉེ་ཆར་ནས་བྱས་བསྐྱར་དུ་འགོ་འཛུགས་གནང་དུས་ཙང་ད་སློབ་གྲྭའི་ནང་ལོགས་ལ་ཡང་ནད་པའི་གྲངས་འབོར་དེ་རེ་ཟུང་རེ་ཟུང་དེ་འདྲས་ཅིག་ཐོན་ཡོང་གི་འདུག་རེད་བ། མཉམ་དུ་ད་ལྟ་སྤྱིར་བཏང་ནད་པ་ཐོན་ད་ནད་ཐོན་པའི་མི་དེ་ཡིན་དང་ཡིན་རེད་བ། མཉམ་དུ་ལ་མི་དེ་དང་མཉམ་དུ་འབྲེལ་བ་བྱུང་རྒྱུ་འབྲེལ་མཐུད་བྱུང་མཁན་གྱི་མི་དེ་གའི་ཆ་ཚང་ལོ་གང་ལྟར་བརྟག་དཔྱད་གྲུབ་འབྲས་མ་ཐོན་བར་དུ་ཟུར་འཇོག་ཁང་ཞུ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་གཅིག་གི་ནད་པ་ཐོན་མཁན་གཅིག་མཉམ་དུ་འབྲེལ་བ་བྱུང་མཁན་དེ་ཡང་གཡས་གཡོན་ཕྱི་ལོགས་དུ་ཕར་འཁྱམ་འཁྱམ་ཕེབས་ག་རེ་ནས་ཨེ་འདྲ་གནང་བ་ཡིན་ན་ཨེ་ཕར་ཕར་ཕར་བྱས་ཨེ་སྤྱི་ཚོགས་ལ་རྦད་དེ་ཁྱབ་གདལ་ཤུགས་ཆེན་པོ་ཞིག་འགྲོ་ཡ་གི་ཉེན་ཁ་ཆེན་པོ་སོང་ཙང་ཡིན་གཅིག་མིན་གཅིག་ཟུར་བཀག་ཁང་ལ་བཞུགས་རོགས་གནང་ཞུ་ཡ་འདི་གཅིག་ཡིན། འདི་ནས་ད་ལྟ་དོན་ཚན་གཉིས་པ་འདི་ད་ད་ལྟའི་དུས་ཚོད་ཉག་ཕྲ་པོ་འདིའི་སྐབས་ལ་འཕྲོད་བསྟེན་ཙམ་མ་རེད། སེམས་ཁམས་ཐོག་ནས་སེམས་ཁམས་འཕྲོད་བསྟེན་ཐོག་ནས་མི་མང་པོ་ཅིག་ལ་ད་ནད་དང་འདི་གི་རྐྱེན་པས་ཀྱི་ནད་ཡམས་འདི་རྐྱེན་པས་ཞེ་པོ་ཅིག་དཀའ་ངལ་སྐུ་ངལ་འཕྲད་ཡོད་ཙང་སྤུན་སྤུན་ཉེ་དང་ལྷག་པར་དུ་ནང་མི་རྒན་གྲས་རིགས་མཇལ་འཕྲད་ཕེབས་དགོས་ན། གལ་སྲིད་ཉུང་ཉུང་གང་ཉུང་ཉུང་ཕེབས་ཡ་བྱས་ཕེབས་དགོས་ཡོད་ན་ལས་ད་གང་ལྟར་འདི་ངའི་པཱ་ལགས་རེད། ཁོང་ངའི་སྤོ་ལགས་རྨོ་ལགས་རེད་ལབ་ནས་ད་ངའི་ལས་རོགས་རེད་ཟེར་ཨེ་འདྲ་བཞག་མ་གནང་བྱས་གང་ལྟར་སྔོན་འགོག་གནང་ཡ་འདི་ཁ་རས་མཆོད་དགོས་ཡ་ད་ད་ག་ནང་བཞིན་བར་ཐག་བཞག་དགོས་ཡ་ད་ཨ་ནི་ནང་ལ་ཡར་ཕེབས་པ་ད་ལམ་སང་ཕྱག་བསིལ་བྱས་ཏེ་འདི་ཚོ་ཞེ་དྲག་གལ་ཆེན་པོ་རེད་ཞུ་ཡ་འདི་མུ་མཐུད་གནང་རོགས་གནང་། ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་ནས་དོན་ཚན་གསུམ་པ་ཅིག་ད་ལྟ་འདིའི་སྒང་ལ་ཞུ་ཡ་ཡིན། ད་ལྟ་སྔོན་ཁབ། ད་སྔོན་ཁབ་འདི་ད་ལྟ་ལོ་ཚད་ཟིན་གནང་ཡོད་ན་ལོ་45ཡན་འདབ་ལ་ད་ལྟ་རྒྱ་གར་གཞུང་རང་ནས་མར་གསལ་བསྒྲགས་གནང་བ་ན་ད་འདི་གི་སྔོན་ཁབ་འདི་སྐྱོན་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཡིན་ན་ལས་སྔོན་ཁབ་སྐྱོན་ཚར་བའི་གང་ཟག་འདི་ད་དུང་ཡིན་ན་ལས་སྔོན་ཁབ་གཉིས་ཀ་སྐྱོན་ཚར་ཡོད་ན་ལས་ན་ཚ་ཕར་བཀོད་ཡས་ན་ཚ་ཚུར་བཀོད་ཡས་གཉིས་ཀ་ལ་གང་ལྟར་ཁོ་ད་དུང་གི་བཀོད་ཡས་ཀྱི་ནུས་པ་ཡོད་ཙང་ཨ་ནི་མུ་མཐུད་ནས་ད་ལྟ་སྔོན་འགོག་གི་རིགས་ད་ལྟ་ཁ་རས་མཆོད་ཡས་ད་ཅིག་ཡོད་དེ་བྱེད་སྒོ་ཁག་མུ་མཐུད་གལ་ཆེ་དོན་ཆེ་བརྩིས་བྱས་གནང་རོགས་གནང་། མཐའ་མ་འདི་ལ་ཡ་ད་ང་རང་ཚོ་ས་གནས་ནང་ལ་ཡ་མི་མང་ད་མི་མང་ལབ་རེད་ཁ་ལོ་ད་མི་སྒེར་ཕྱག་ལས་གནང་བསྡད་མཁན་ཨ་ནི་ས་གནས་འགོ་འཛིན་ནས་གཙོས་པའི་ལས་བྱེད་རྣམ་པ་དང་ད་ག་ནང་བཞིན་འཕྲོད་བསྟེན་གྱི་སྨན་ཞབས་དང་འཕྲོད་བསྟེན་གྱི་ད་ལས་བྱེད་རྣམ་པ་ཆ་ཚང་བཅས་ཨ་ནི་དང་བླངས་ནས་ཕྱག་ལས་གནང་མཁན་མང་པོ་ཡོད་རེད། ད་འདི་གའི་ཕྱག་ལས་གནང་མཁན་འདི་གའི་ཚང་མ་ལོག་གོ་སྔོན་འགོག་གི་སྒང་ལ་འབད་བརྩོན་གནང་བ་གང་ཞིག་ལ་མཉམ་དུ་ལ་ཡ་ད་གཞིས་ཆགས་ཁ་ཤས་ལ་ཛ་དྲག་གནས་ཚུལ་ཐོན་པའི་སྐབས་ལ། འདི་གཞུང་འབྲེལ་གྱི་ཅིག་རེད་ཙམ་འདི་འདྲས་ཅིག་མ་དགོངས་བྱས་བྱས་རེད་བ། མི་སྒེར་སོ་སོ་ཚོགས་པ་སྡེ་ཚན་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་དང་དེ་འདྲའི་ཛ་དྲག་དུས་ཚོད་དེ་ལ་ཕྱར་གྲུ་མཉམ་འདེགས་དང་དཔུང་པ་མཉམ་རུབ་ཐོག་ནས་འགྲོ་ཡས་ཀྱི་གནད་འགག་གལ་ཆེན་པོ་ཅིག་རེད་ཤག་ཟེར་ནན་པོ་ཐོག་ནས་ཞུ་ཡས་ཡིན་རེད་བ། དཀའ་ངལ་ཅིག་འཕྲད་པ་ཡིན་ན་ཟག་སོང་ན་ང་ཚོ་ཚང་མ་མཉམ་དུ་དེ་ནང་ལྷུང་ཡས་རེད་མ་གཏོགས་ཅིག་སྡེ་ཚན་ཁག་ཅིག་གཅིག་པོ་ཅིག་ལ་ཡ་དཀའ་ངལ་འཕྲད་གཞན་པ་ཅིག་ཐར་བསྡད་ཡས་དེ་འདྲས་ཅིག་ཁྱོན་ནས་མ་རེད། བྱས་ཙང་ཚང་མས་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡས་ཡིན། ཐུགས་རྗེ་གནང་། ཉི་མ་རྒྱལ་མཚན་ལགས་ཐུགས་རྗེ་ཆེ་གནང་། དེ་ནས་ད་ལྟ་ང་ཚོ་དོན་ཚན་གཉིས་པ་དེ་རྩ་བའི་ད་ཚོགས་ཆུང་གི་གྲུབ་དོན་འདི་ལ། ད་རིང་གི་ད་ལྟ་འདས་པའི་བདུན་ཕྲག་ནང་ལོགས་ལ་ད་ལྟ་དགོངས་ཡུལ་ཟུར་འཇོག་སྒང་ལ་ཞུགས་བསྡད་མཁན་མི་གྲངས་འདི་བསྡོམས་པའི་མི་232་འདུག་ཆགས་བསྡད་ཀྱི་འདུག་དེ་རྒྱ་གར་ནང་ལོགས་ལ་ས་གནས་གྲངས་14། བལ་ཡུལ་ནང་ལོགས་ལ་ས་གནས་གྲངས་གཅིག་བྱས། རང་ཁྱིམ་ལ་བཞུགས་མཁན་དེ་མི་གྲངས་151་དང་། ད་ལྟ་ཚོགས་སྡེ་ལ་ཞུགས་བསྡད་མཁན་མི་གྲངས་དེ་ཨ་ནི་81་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་བར་དུ་ལ་28770་འོ་འདུག་སེ་རིན་མེད་འདུག་སེ་བགོ་འགྲེམས་ཟིན་པ་བྱུང་ཤག་དེ་ནས་ད་རིང་བདུན་ཕྲག་འདི་ལ་ཡང་མིན་ད་ལྟ་འདི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ནི་ནད་གཞི་ཕོག་པ་མི་གྲངས་བདུན་ལ་ནི་སྤྱིར་བཏང་ནས་ད་སེམས་ཁམས་ཐོག་ནས་ཅིག་སློབ་གསོ་ལམ་སྟོན་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་བརྟག་དཔྱད་དང་འབྲེལ་བའི་ཐོག་ནས་ད་རྒྱ་གར་ཁྱོན་ཡོངས་ལ་རྩ་བའི་ད་ནད་ཡམས་ཁྱབ་གདལ་བཀག་འགོག་བྱེད་ཡ་ལ་ད་ཐབས་ལམ་གཙོ་བོ་གཅིག་འདི་ཨ་ནི་ནད་རྟགས་ཡོད་པ་རེད། དམིགས་བསལ་གྱི་ཡར་མར་འགྲུལ་བཞུད་བྱས་པ་དེ་ཚོ་ཨ་ནི་ཅིག་ས་གནས་ལ་ཚུར་འཁོར་དུས་རེད་ཐོན་དུས་རེད། དེ་འདྲའི་བརྟག་དཔྱད་བྱེད་པའི་བརྒྱུད་རིམ་ནང་ལོགས་ནས་ནད་ཡམས་ད་ཁྱབ་གདལ་དེ་རིམ་པ་ཅིག་བཀག་ཐུབ་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་རིང་གི་བདུན་ཕྲག་འདིའི་ནང་ལ་ད་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་13་དང་བལ་ཡུལ་ནང་ལོགས་ས་གནས་གྲངས་གཅིག་བཅས་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་མི་747་དང་བལ་ཡུལ་ནང་ལོགས་ཀྱི་མི་གྲངས་དྲུག་བཅས་ཀྱི་ཁྱོན་བསྡོམས་པའི་མི་753་ཙམ་ཅིག་ད་རིང་བདུན་ཕྲག་འདི་ལ་འདུག་སེ་བརྟག་དཔྱད་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་ད་རྒྱ་གར་ནང་ལོགས་ལ་ཁ་སང་ཕྱི་ཟླ་དང་པོའི་ཚེས་16་ནས་སྔོན་འགོག་སྨན་ཁབ་འདི་བརྒྱབ་ཡ་འགོ་བཙུགས་ནས་བྱས་ནས་རིམ་པ་དང་པོའི་ནང་ལ་ད་ལྟ་མདུན་སྐྱོད་ཞབས་ཞུ་བ་མི་གྲངས་1215། དེ་ནས་ལོ་ན་60་ཡིན་ད་ལྟ་བླ་གཉན་གྱི་ནད་གཞི་ཡོད་པ་མི་གྲངས་2198། དེ་ནས་རིམ་པ་གཉིས་པའི་ནང་ལ་ལོ་ན་60་ཡན་གྱི་མི་གྲངས་6842་དང་། དེ་ནས་ད་ལྟ་ལོ་ན་45་ཡན་གྱི་མི་གྲངས་3452་བྱས། ཁྱོན་བསྡོམས་པའི་གི་ད་ལྟ་བདུན་ཕྲག་ཁྱོན་བསྡོམས་པའི་གི་ད་བར་དུ་ལ་ནི་ད་ལྟ་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་དེ་མི་13707་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་རྩ་བའི་ས་གནས་ལ་ཛ་དྲག་ཚོགས་ཆུང་རེད། དེ་ནས་དབུས་ནས་ད་ལྟ་སྐུ་ངོ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གི་དབུ་བཞུགས་ཐོག་ནས་ད་ལྟ་དེ་འདྲ་མ་ཅིག་ལམ་སྟོན་གནང་བསྡད་རེད། དེ་ནས་འཛིན་སྐྱོང་ནས་བཀོད་ཁྱབ་དང་དེ་འདྲ་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ད་རིང་བདུན་ཕྲག་འདིའི་ནང་ལ་ས་གནས་ཁ་ཤས་ཤིག་ནང་ལོགས་ལ་ཛ་དྲག་ཆེན་པོ་ཆགས་པའི་ཐོག་ནས་ཨ་ནི་ས་གནས་ཛ་དྲག་ཚོགས་ཆུང་དང་ཨ་ནི་ཡང་འཛིན་སྐྱོང་དབུས་དེ་ནས་མར་ཨ་ནི་དྲ་ཐོག་ཚོགས་འདུ་ཚོགས་ནས་ཨ་ནི་ས་གནས་ས་ཐོག་གི་གནས་སྟངས་རྒྱུས་ལོན་དང་དེ་ནས་མར་མཐུན་འགྱུར་ག་རེ་ཞུ་དགོས་ཡ་ཨ་ནི་དམིགས་བསལ་གྱི་དེ་ནས་མར་ལམ་སྟོན་དང་གཅིག་གནང་དགོས་ཡ་དེ་ཚོའི་ཐོག་ལ་ཨ་ནི་ཚོགས་འདུ་རིམ་པ་དེ་འདྲ་ཚོགས་ཐུབ་པ་བྱུང་སོང་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་གསུམ་པ་དེ་ཨ་ནི་བདུན་ཕྲག་གཅིག་ནང་ལོགས་ལ་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུ་གི་ཡོད་རེད། དེ་ཡིན་པ་ནས་ད་རིང་བདུན་ཕྲག་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཁྱོན་མི་གྲངས་80་འདུག་ཅིག་བྱུང་ཤག་འདི་ཡང་སྐྱེས་པ་ཨ་ནི་མི་43། བུད་མེད་གྲངས་37་འདུག་ཆགས་བསྡད་ཀྱི་འདུག་འདི་ནས་ད་རིང་གི་བདུན་ཕྲག་དེ་ལོ་ན་མཐོ་ཤོས་དེ་ལོ་དགུང་གྲངས་84་སོན་པ་གཅིག་དེ་ནས་ལོ་ཆུང་ཤོས་དེ་བྱིས་པ་དམར་འབྱར་ལོ་1་བྱེད་མཁན་གཅིག་འོ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་བདུན་ཕྲག་འདི་ལ་ད་ནད་རྟགས་ཡོད་པ་དང་མེད་པ་དེ་ཆ་ཚང་བ་ཅིག་ང་ཚོ་ཨ་ད་ཅིག་ས་གནས་ཀྱི་སྨན་པ་སྨན་ཞབས་དེ་བཞིན་གྱི་འཕྲོད་ལས་པ་རྣམས་ད་བྲེལ་བ་དེ་འདྲ་ཡོད་དུས་ག་ནས་ཆ་ཚང་ཅིག་ད་ལྟ་ནད་རྟགས་ཡོད་པ་དང་མེད་པ་དང་ཅིག་འོ་དེ་ཚོ་ཚང་མ་ཅིག་ཨ་ད་འབྱོར་མ་སོང་། དེ་ཡིན་ནའི་གི་ཨ་ནི་ཁ་ཤས་ས་ལ་ད་ལྟ་དབུགས་གཏོང་ལེན་དཀའ་བའི་གི་གནས་སྟངས་དེ་འདྲས་ཀྱི་སྨན་ཁང་ནང་ལྷག་པ་དང་ཛ་དྲག་བྱུང་བ་ཁ་ཤས་བྱུང་ཤག་མང་ཆེ་བ་དམིགས་བསལ་གྱི་ད་ནད་རྟགས་མེད་པ་དང་དཀའ་ངལ་ཆེ་བ་དེ་འདྲ་ཡང་དེ་ཙམ་གྱི་གང་ཡང་མི་འདུག་ཟེར་ཞུ་ཡས་ཡིན། ཨ་ནི་ཁྱོན་བསྡོམས་པས་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་བར་དུ་ལ་ཨ་ནི་ནད་གཞི་ཕོག་པ་གྲངས་ཀ་དེ་མི་1837། ཨ་ནི་དེ་ནས་དྲག་སྐྱེད་སོང་བ་དེ་མི་1648། ད་དེ་ནས་ད་བར་དུ་ལ་འདས་གྲོངས་སོང་བ་མི་གྲངས་དེ་མི་48། དེ་ནས་ད་ད་ལྟའི་ཆ་ལ་ཨ་ནི་ནད་གཞི་ནད་མནར་བཞིན་པ་ཟེར་ནའི་རེད། ཨ་ནི་གསོ་བཅོས་བྱེད་བཞིན་པའི་གི་མི་གྲངས་དེ་141་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་མཐའ་མ་དེ་ལ་ང་ཚོ་སྤྱིར་བཏང་ནས་ད་ལྟ་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ནས་དེ་ནས་མར་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་རྩ་བའི་ད་ལྟ་འཛིན་སྐྱོང་ངོས་ནས་ད་ལྟ་ཉི་མ་རྒྱལ་མཚན་ལགས་དེ་ནས་མར་གསུངས་པ་ནང་བཞིན་གྱི་ད་ལྟའི་ཆ་ལ་ད་ཨ་རི་རེད། དེ་ནང་བཞིན་གྱི་རྒྱ་གར་རེད། དམིགས་བསལ་གྱི་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་ན་ཨ་ནི་དཔེ་མི་སྲིད་ཛ་དྲག་པོ་གནས་སྟངས་ཛ་དྲག་པོ་ཆགས་བསྡད་ཀྱི་འདུག་ ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡིན་པ་ཡིན་ན་ད་ད་ལྟ་བར་དུ་ལ་ས་ཡ་136་འདུག་ཟེར་ནས་ནད་གཞི་ཕོག་པའི་གྲངས་ཀ་དེ་འདུག་རེད་ཤག་ཨ་ནི་དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ད་ཨེག་ཊིབ་ཀེ་སེས་ཟེར་ནས་རེད། ནད་གཞི་ཕོག་པའི་གི་གྲངས་ཀ་དེ་མི་གྲངས་འབུམ་14་ལྷག་འདུག་ཟེར་ནས་གི་དེ་གི་འདུག་ཞུ་ཡ་ཡིན། དེ་ནས་ད་ཅིག་རྒྱ་གར་ནང་ལོགས་ལ་ཉི་མ་ཉི་མ་འདས་པའི་ཆུ་ཚོད་24་ནང་ལོགས་ལ་ད་ལྟ་ཉི་མ་རྒྱལ་མཚན་ལགས་གསུངས་པ་ནང་བཞིན་གྱི་ཨ་ནི་འབུམ་གཉིས་ལྷག་འབུམ་གཉིས་དང་ཨ་ནི་739་ཟེར་ནས་གང་ལྟར་འདས་པའི་གི་ཉི་མ་10་ནང་ལོགས་ལ་ཡ་དཔེ་ལྡབ་ཁོ་རང་ཡར་འཕར་བྱས་གང་ལྟར་ཉི་མའི་གི་གྲངས་ཉི་མ་ཉི་མ་ལ་ནད་གཞི་འགོས་ཡག་གི་གྲངས་ཚད་དེ་དཔེ་མི་སྲིད་མྱུར་པོ་རེད་ཤག་དེ་ཡིན་དུས་ཀ་ནས་ཨ་ནི་ཛ་དྲག་གི་གནས་སྟངས་འདིའི་ཐོག་ལ་ཨ་ནི་ད་ལྟ་དེ་ནས་མར་གསུངས་པ་ནང་བཞིན་གྱི་ཨ་ནི་སོ་སོའི་ངོས་ནས་ད་སྔོན་འགོག་ཐབས་ལམ་དང་ཅིག་སྤྱང་གྲུང་བྱེད་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡས་ཡིན། རྒྱ་གར་ནང་ལོགས་ད་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་འདི་ཨ་ནི་བྱེ་བ་11་དང་ཚེག་44་ཟེར་ནས་གང་ལྟར་རྒྱ་གར་ནང་ལོགས་ལ་ཉི་མ་རེ་རེ་ལ་འབུམ་33་ལྷག་ཨ་ནི་རྒྱ་གར་གྱི་ཡུལ་མི་དམིགས་བསལ་གྱི་ད་ལྟ་དེ་སྔོན་འགོག་སྨན་ཁབ་བརྒྱབ་པ་དེ་འདྲས་བྱུང་གི་འདུག་ཨ་ནི་ད་ལྟའི་གི་གནས་སྟངས་འདི་ལ་བལྟས་བྱས་ད་ད་ལྟ་རྒྱ་གར་ནང་ལོགས་ལ་ས་གནས་ཁ་ཤས་ཅིག་ད་དམིགས་བསལ་གྱི་ད་ལྟ་མུམ་བྷའི་རེད། དེ་ནང་བཞིན་ཧ་རི་ཡ་ན་ལྡི་ལི་དེ་ཚོ་ནང་ལོགས་ལ་ཨ་ནི་ཡང་ཅིག་དགོང་མོ་དང་སྤྱིར་བཏང་ནས་ཆུ་ཚོད་5་པའི་རྗེས་ནས་རེད། ས་ཆ་ཁ་ཤས་ས་ལ་9་པ་དང་10་པའི་རྗེས་ནས་ཞོགས་ཀས་ཆུ་ཚོད་5་པ་བར་དུ་ལ་མཚན་ལ་ཡར་མར་འགྲུལ་བཞུད་བྱེད་ཡ་དེ་དཔེ་མི་སྲིད་བཀག་སྡོམ་བྱས་ཤག་དེ་བཞིན་གྱི་ད་ས་ཆ་ཁ་ཤས་ཙམ་ལ་ད་ལྟ་མ་ཧཱ་རཱཤ་ཊ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སེག་ཤན་144་ལ་ནི་གང་ལྟར་མི་ལྔ་ལས་མང་ང་འདུ་འཛོམས་མི་ཆོག་པ་དེ་འདྲའི་གི་ད་གང་ལྟར་ནད་ཡམས་ཁྱབ་གདལ་གྱི་བཀག་འགོག་གི་དེ་འདྲའི་ལམ་སྟོན་ཅིག་བྱས་བསྡད་འདུག་དེ་ཡིན་དུས་ཀ་ནས་ད་ང་རང་ཚོ་དམིགས་བསལ་གྱི་ད་ལྟ་གཅིག་གི་ཉེ་བའི་ཆར་ལ་ད་ད་ལྟ་ད་གཅིག་རྒྱལ་ས་ཆེ་ཁག་ལྡི་ལི་དེ་ནང་བཞིན་ད་ཝཱ་ར་ཎ་སི་རེད། གུ་ཇ་རཱཏ་རེད། པུ་ནེ་དེ་ཚོ་གཅིག་ལ་གནམ་གཤིས་ཚ་བ་ཚ་བོ་ཆགས་བྱས་ཨ་ནི་དེའི་རྐྱེན་གྱིས་ད་མི་མང་པོ་གཅིག་གིས་ཚ་གྲང་འཐབ་པ་འདྲ་བོ་བྱས་ནས་གང་ལྟར་ཨ་ནི་གནམ་གཤིས་ཚ་བོ་འདུག་བསམ་ནས་ཡང་གྲང་རླུང་དང་རླུང་འཁོར་བ་ལ་བརྟེན་དམིགས་བསལ་གྱི་ད་ཆུ་གྲང་མོ་འཁྱག་ཆུ་དེ་འདྲ་འཐུང་བྱས་ནས་གང་ལྟར་དེ་འདྲའི་གི་ད་ཚ་གྲང་འཐབ་པ་ལ་སོགས་པ་དེ་འདྲའི་རྐྱེན་བྱས་བྱས་ཨ་ནི་ཆམ་ཚད་ཡོང་ཡ་དེ་འདྲ་ཡོང་གི་འདུག་ཨ་ནི་ས་གནས་ད་ལྟ་ཁ་ཤས་ས་ལ་གློ་ཚད་འདྲ་བོ་ཅིག་ཆམ་རིམས་ཀྱི་ན་ཚ་དེ་འདྲས་ཤུགས་ཆེན་པོ་ཡོང་བྱས་ཡང་དཀའ་ངལ་འཕྲད་པ་དེ་འདྲས་ཡོང་གི་འདུག་ད་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ལྟ་ཆམ་ཚད་འདི་བྱུང་བ་ཡིན་པ་ཡིན་ན་འདིའི་རྐྱེན་བྱས་ནས་ཡང་ནད་གཞི་མང་པོ་ཅིག་དམིགས་བསལ་གྱི་ད་དབུགས་བསགས་ཡ་ན་ཚ་དེ་འདྲས་རེད། ཨ་ནི་ཡང་མི་འཕྲོད་པ་ཟེར་ནས་ད་ལྟ་ཅིག་ཨེ་ལར་ཇི་ལབ་ར་དེ་ཚོ་རེད། ཨ་ནི་སོ་སོའི་ནམ་རྒྱུན་ནས་རྒྱུན་དུ་ཅིག་གི་གློ་གཅོང་གི་ན་ཚ་དེ་འདྲས་ཡོད་པ་ཡིན་ན་དེ་འདྲའི་གི་ད་གང་ལྟར་ཆམ་པ་འདི་ལས་རྐྱེན་བྱས་བྱས་ཡང་ན་ཚ་མང་པོ་ཅིག་ཡར་ལངས་ཡོང་གི་འདུག་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཆམ་པ་མ་ཐེབས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཆམ་པའི་གི་སྔོན་འགོག་རེད། དམིགས་བསལ་གྱི་ད་ད་ལྟ་རྒྱུན་དུ་ནམ་རྒྱུན་ནས་ཆམ་པ་དང་པོ་དེ་འདྲས་ཡོད་པ་ཡིན་ན་ཨ་ནི་སོ་སོའི་གི་ས་གནས་ད་སྨན་རྩིས་ཁང་ཡན་ལག་སྨན་ཁང་ཡོད་རེད། དེ་མིན་གྱི་གསོ་བ་རིག་པའི་སྨན་པ་དེ་ཚོ་བསྟེན་པའི་ཐོག་ནས་ཨ་ནི་ཐང་བཏང་ཡ་རེད། ཐང་དེ་ཚོ་གཅིག་དམིགས་བསལ་གྱི་ད་ནོར་བུ་བདུན་དང་མ་ནུ་བཞི་དང་འཕྲུལ་ཐང་ལས་ཐང་རིགས་མང་པོ་ཡོད་རེད། དེ་ཚོ་ཡིན་པ་ནས་སོ་སོ་སྨན་པ་བསྟེན་པའི་ཐོག་ནས་ཚ་གྲང་རེད། ཨ་ནི་དེ་འདྲའི་གི་ཨ་ནི་གཅིག་གང་ལྟར་ནད་གཞི་གི་གཞི་ལ་ལྟ་ནས་དེ་ཚོ་ཐང་བསྟེན་དགོས་ཡ་དེ་ཚོ་ས་གནས་སྨན་པ་ལ་འདུག་བསྟེན་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་དེ་ནས་ད་གཅིག་ཆམ་པ་ཐེབས་པ་ཡིན་ན་ཨ་ནི་སྨན་ཁང་ལ་འགྲོ་གི་རེད། སྨན་ཁང་ལ་འགྲོ་བ་ཡིན་ན་ད་བརྟག་དཔྱད་བྱེད་དགོས་ཡ་དང་དེ་འདྲའི་མང་པོ་བྱེད་དགོས་ཡ་གནས་སྟངས་ཆགས་དུས་ཀ་ནས་ཨ་ནི་སྨན་ཁང་ལ་འགྲོ་བ་ཡིན་ན་དེང་སང་ད་ཉེན་ཁ་ཆེ་པོ་ཡོད་དུས་ཨ་ནི་སོ་སོའི་ངོས་ནས་ད་སྔོན་འགོག་གི་ཐབས་ལམ་དེ་ཚོ་ཁ་རས་དེ་ཚོ་ཉིས་བརྩེགས་གྱོན་ཡ་རེད། ལག་ཤུབས་གྱོན་ཡ་རེད། དམིགས་བསལ་གྱི་ད་ཅིག་ལག་པ་སྨན་ཁང་ནང་ཕྱིན་པ་ཡིན་ན་ལག་པ་གང་བྱུང་མང་བྱུང་འཆང་ཡ་དང་དེ་ཚོ་དཔེ་མི་སྲིད་གང་ལྟར་ནད་གཞི་འདི་གི་ད་རེས་ནད་ཡམས་འདི་ལ་ཨ་ནི་ཅིག་ཉེན་ཁ་ཆེན་པོ་ཞིག་ཆགས་དུས་ཀ་ནས་དེ་ཚོའི་ཐོག་ལ་ཨ་ནི་མུ་མཐུད་ནས་སོ་སོའི་ངོས་ནས་ད་གང་ལྟར་སྤྱང་གྲུང་བྱེད་ཡ་རེད། ཨ་ནི་སོ་སོའི་ངོས་ནས་ད་གང་ལྟར་བག་དང་ལྡན་པའི་ངོས་ནས་གང་ལྟར་དེ་ཚོའི་ཐོག་ལ་བསམ་བློ་བཏང་ཡ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་ཅིག་ཞོགས་ཀས་དང་དགོང་དག་དེ་ཚོ་ཡིན་པ་ཡིན་ནའི་ད་མ་ཎི་རིལ་བུ་དང་བདུད་རྩི་མཆོད་མེ་ལ་སོགས་པ་དེ་ཚོ་ཅིག་བྱིན་རླབས་ཙམ་མ་ཡིན་པ་ཨ་ནི་སོ་སོའི་གི་གང་ལྟར་དེའི་ནང་ལ་སྨན་རྫས་མང་པོ་ཡོད་དུས་དེ་ཚོའི་གི་ཡིན་པ་ཡིན་ནའི་ཆམ་རིམས་མང་པོ་ཅིག་སྔོན་འགོག་ཐུབ་ཀྱི་རེད། དེ་ཚོ་ཨ་ནི་སྔ་དགོང་དུ་བསྟེན་ཡ་རེད། ཨ་ནི་ཅིག་སྒྲོལ་མའི་གཟུངས་སྔགས་འདོན་ཡ་དང་དེ་ཚོ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་གྱི་དེ་ཚོ་ཡིན་པ་ཡིན་ནའི་ཚང་མ་ཨ་ནི་སྔོན་འགོག་གི་ཐབས་ལམ་དང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཅིག་མི་མང་ལ་ཡང་ད་རིང་ཡང་བསྐྱར་ད་དྲན་སྐུལ་ཚུལ་དུ་རང་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་དམིགས་བསལ་གྱི་ད་ད་རིང་ད་ལྟ་ཨུ་ཏར་ཁཱན་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ས་གནས་ད་ལྟ་ཧ་རི་དྭར་ལ་ཀུམབ་མེ་ལ་ཚོགས་བྱས་ད་ག་འདྲ་ཅིག་གི་མི་མང་རེད། ཆོས་ཕྱོགས་ཀྱི་འདུ་འཛོམས་ཆེན་པོ་ཅིག་ད་རྒྱ་གར་ནང་ལོགས་ལ་ཀུམབ་མེ་ལ་ལབ་དུས་ག་ནས་ཆོས་ཕྱོགས་ཀྱི་འདུ་འཛོམས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་རྐྱེན་གྱིས་ད་ཅིག་གི་ཡར་མར་མི་འགྲུལ་བཞུད་བྱེད་མཁན་མང་པོ་ཆགས་བསྡད་ཀྱི་འདུག་ཆོས་ཕྱོགས་ཀྱི་ཆ་ནས། དེ་བཞིན་གྱི་ད་ཡང་ཅིག་གི་རྒྱ་སྟེང་ལ་ཚ་བ་ཡོད་པའི་རྐྱེན་གྱིས་ཡང་གནམ་གཤིས་དེ་བསིལ་ས་དང་དེ་འདྲའི་འགྲོ་ཡག་གི་གང་ལྟར་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཡང་དཔེ་མི་སྲིད་མང་རུ་འགྲོ་གི་འདུག་དེ་ཚོ་ཡིན་པ་ཡིན་ནའི་གི་ད་སྤྱི་ཟླ་4་པའི་ཚེས་30་བར་དུ་ལ་ཀུམབ་མེ་ལ་དེ་ཚོགས་དུས་ག་ནས་རྒྱ་གར་ནང་ལོགས་ཡར་མར་འགྲུལ་བཞུད་བྱེད་མཁན་དམིགས་བསལ་གྱི་ད་ཨུ་ཏར་ཁཱན་ནང་ལོགས་ལ་ཡིན་པ་ཡིན་ན་ང་རང་ཚོ་བོད་པའི་གི་གཞིས་ཆགས་ད་ལྡེ་ར་ལྡུན་རེད། བདེ་སྐྱིད་གླིང་རེད། ཨ་ནི་དེ་ནས་སྤོན་ཊ་དང་པུར་བ་ལ་བྱས་ནས་གཞིས་ཆགས་མང་པོ་ཡོད་དུས་ག་ནས་ད་དེ་གའི་དེ་ཚང་མ་ལྡེ་ར་ལྡུན་དང་དེ་ཚོའི་བརྒྱུད་ནས་ཡར་མར་འགྲོ་དུས་ག་ནས་དེ་ཚོ་དཔེ་མི་སྲིད་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ག་ནས་ང་ཚོའི་ངོས་ནས་ དེ་ཚོའི་གི་ད་ད་ལྟ་རྒྱལ་ས་ལ་ཕྱིན་པ་ཡིན་ནའི་རེད། ད་ག་ད་ཅ་ལག་ད་ལྟ་དེ་ཉི་མ་རྒྱལ་མཚན་ལགས་གསུངས་པ་ནང་བཞིན་ཁྲོམ་གཞུང་ནས་ག་རེ་ཉོས་པ་དེ་ཚོ་ཆ་ཚང་ཅིག་སོ་སོའི་ངོས་ནས་སྤྱང་གྲུང་གནང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་ལྟ་ཉེ་བའི་ཆར་ལ་སློབ་གྲྭ་ཡར་སྒོ་ཅིག་བཙུགས་བྱས། ཨ་ནི་དེ་ནས་སློབ་ཕྲུག་ཡར་མ་སློབ་ཕྲུག་ཡར་འགྲུལ་བཞུད་བྱས་རེད། དེའི་གི་རྐྱེན་བྱས་ད་དགེ་རྒན་རེད། ལས་བྱེད་རེད། སློབ་ཕྲུག་རེད། ཡར་མར་འགྲུལ་བཞུད་བྱས་པ་ལ་བརྟེན་ནས་གང་ལྟར་ཁྲོམ་དང་དེ་བར་མང་པོ་ཅིག་ལ་ནི་འདུ་འཛོམས་བྱེད་ས་དེ་འདྲས་དང་དམིགས་བསལ་ཡར་མར་འགྲུལ་བཞུད་བྱེད་དུས་མང་པོ་ཅིག་འགྲོ་དགོས་དུས་དེའི་སྐབས་སུ་ལ་དམིགས་བསལ་གྱི་གཟབ་གཟབ་གནང་ཡ་རེད། ནི་ཅིག་འགྲོ་དགོས་དམིགས་བསལ་གྱི་ད་དོན་དག་ཆེན་པོ་དེ་འདྲས་མེད་པ་ཡིན་ན་ཨ་ནི་ཁྲོམ་དང་འདུ་འཛོམས་ཆེན་པོ་དེ་ཚོ་ལ་མ་ཕེབས་ཡ་གཙོ་འདོན་གནང་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། གལ་སྲིད་ཕེབས་དགོས་བྱུང་པ་ཡིན་ནའི་གི་སྔོན་འགོག་ཐབས་ལམ་དེ་ཚོ་མུ་མཐུད་ནས་གང་ཐུབ་ཐུབ་གང་གཟབ་གཟབ་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་གང་ལྟར་སོ་སོའི་ངོས་ནས་ད་ལྷོད་ཡངས་དེ་མ་ཤོར་བ་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཁ་སང་བདུན་ཕྲག་ལ་ཞུས་པ་ནང་བཞིན་རེད། ད་ད་རིང་གི་འོང་རྒྱུའི་གི་བདུན་ཕྲག་གཉིས་གསུམ་ནང་ལོགས་ལ་ད་དུང་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཅིག་ནད་གཞི་འཕར་ཡ་རེད། དམིགས་བསལ་གྱི་ཛ་དྲག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ནི་དེའི་རྐྱེན་གྱིས་ད་ད་ལྟ་ཉེ་བའི་ཆར་ལ་རྒྱལ་ཡོངས་ཀྱི་རྒྱ་གར་གྱི་ད་ལྟ་རྒྱལ་ཡོངས་ཡིག་རྒྱུགས་ཆེན་མོ་ད་འཛིན་གྲྭ་10་པ་དང་12་ཀྱི་ཡིག་རྒྱུགས་དེ་ཚོ་ཡིན་པ་ཡིན་ན་འཛིན་གྲྭ་10་པ་ཡིན་ན་ཕྱིར་འཐེན་བྱས་པ་རེད། འཛིན་གྲྭ་12་ཡིན་པ་ཡིན་ན་ཡིག་རྒྱུགས་དེ་ཚོ་ཨ་ནི་ཅིག་ཕྱིར་འགྱངས་བྱས་པའི་ཐོག་ནས་གང་ལྟར་རྒྱལ་ཁབ་རེད། ས་གནས་ཀྱི་གནས་སྟངས་ལ་དཔག་པའི་གི་ཨ་ནི་དེ་འདྲའི་ནད་ཡམས་ཁྱབ་གདལ་དེ་འདྲ་འགྲོ་བཞིན་ཡོད་པ་གནས་སྟངས་དེ་ཚོ་ཚང་མས་མཁྱེན་གསལ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་རྒྱ་གར་གྱི་མངའ་སྡེ་ཁ་ཤས་ནང་ལོགས་ལ་དཔེ་མི་སྲིད་ཛ་དྲག་ཆགས་ཤིང་ཉལ་ཁྲི་མེད་པ་དང་ཨ་ནི་ད་སྲོག་རླུང་རེད། དེ་ནང་བཞིན་སྲོག་རླུང་འདྲེན་བྱེད་ཀྱི་ཡོ་བྱད་མེད་པ། ཨ་ནི་གཅིག་སྨན་པ་དང་སྨན་ཞབས་དང་མ་འདང་བའི་དཀའ་ངལ་དེ་འདྲས་བྱས་ནས་གང་ལྟར་དཔེ་མི་སྲིད་ཛ་དྲག་པོ་ཆགས་བསྡད་ཤག་དེ་ཡིན་དུས་ཀ་ནས་སྨན་ཁང་སོ་སོ་ན་བ་ཡིན་ན་སྨན་ཁང་ལ་འགྲོ་ཆོག་ཆོག་ཡོད་བསམ་པ་ཡིན་པ་ཡིན་ནའི་སྨན་ཁང་ནང་ལོགས་ལ་མཐུན་འགྱུར་དེ་ཚོ་ཞན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དེའི་ཐོག་དེ་ཡིན་པ་ཡིན་ནའི་སོ་སོས་ཀྱི་སྔོན་ཚུད་ནས་ད་གང་ལྟར་དགོངས་པ་བཞེས་དགོས་ཡ་དེ་ཚོ་ཐོག་ལ་ནི་དགོངས་པ་བཞེས་པ་གལ་ཆེན་པོ་རེད་ཤག་ཨ་ནི་ཉེ་བའི་ཆར་ལ་ད་ལྟ་རྒྱ་གར་ནང་ལོགས་ལ་ཌབ་བལ་མིའུ་ཊེན་ཊི་ལབ་ནས་གང་ལྟར་གཉན་སྲིན་དེའི་རྣམ་པ་འགྱུར་བ་ལ་རྐྱེན་གྱིས་ཨ་ནི་ད་མངའ་སྡེ་10་ནང་ལོགས་ལ་ད་དུང་ཡིན་པ་ནས་དེའི་གཉན་སྲིན་གྱི་རྣམ་པ་འགྱུར་བ་དེ་འདུག་འགོས་ཁྱབ་མྱུར་པོ་དམིགས་བསལ་གྱིས་ད་ད་ལྟ་དེའི་སྒང་ལ་གཞོན་སྐྱེས་ཚོ་ལ་ནི་ག་རེ་མང་པོ་ཅིག་བྱུང་ཡ་དང་ཨ་ནི་ཡང་ཁ་ཤས་ས་ལ་ད་ཕྲུ་གུ་ཆུང་ཆུང་ལས་ཀྱི་ད་ལྟ་དེ་ཉེན་ཚབས་ཆེན་པོ་ཡོད་པ་དེ་འདྲའི་གི་གསུང་གི་འདུག་དེ་ཡིན་དུས་ཀ་ནས་ང་ཚོའི་ངོས་ནས་ད་ཅིག་དཔེ་མི་སྲིད་ཀྱི་ཛ་དྲག་གནས་སྟངས་དང་ཨ་ནི་དེ་འདྲའི་ཁྱབ་གདལ་མྱུར་པོ་དང་དེ་འདྲའི་ཡོད་དུས་ཀ་ནས་ཨ་ནི་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ད་ད་ལྟ་སྤྱི་བཏང་ནས་ང་རང་ཚོ་གི་ད་ལྟ་ད་རྒྱལ་སྤྱིའི་གི་ལམ་སྟོན་རེད། ཨ་ནི་ལམ་སྟོན་གཙོ་བོ་བཞི་དེ་ད་ཁ་རས་གྱོན་ཡ་དེ་རེད། ལག་པ་འཁྲུ་ཡ་དེ་རེད། ཨ་ནི་རྒྱང་ཐག་འཇོག་ཡ་དེ་རེད། ཨ་ནི་དོན་དག་དམིགས་བསལ་མེད་པ་དེ་འདྲས་ལ་ཨ་ནི་ཡར་མར་འགྲུལ་བཞུད་འཛེམ་ཡ། འོ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ནས་སོ་སོའི་ངོས་ལ་ཅིག་ནད་རྟགས་ཐོན་པ་ནད་རྟགས་མངོན་པ་དང་དམིགས་བསལ་གྱི་ད་ཆམ་ཚད་ལ་སོགས་པ་དེ་འདྲས་ཡོད་ན་ལམ་སང་བརྟག་དཔྱད་བྱེད་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བརྟག་དཔྱད་བྱེད་པའི་ཐོག་ནས་ནི་ཡང་སོ་སོ་ཟུར་བཀག་ལ་བཞུགས་ཡ་རེད། དམིགས་བསལ་གྱི་ད་ལམ་ཁ་ཡར་མར་འགྲུལ་བཞུད་བྱེད་པ་ལ་བརྟེན་ནས་ནི་ཟུར་བཀག་ནན་པོ་བཞུགས་ཡ་རེད། ཨ་ནི་དམིགས་བསལ་ད་ལྟ་འདི་གལ་སྲིད་ནད་གཞི་ཕོག་པ་དེ་འདྲས་བྱུང་པ་ཡིན་ནའི་ཡང་ཅིག་ཟུར་བཀག་ལ་ནན་པོ་བཞུགས་པ་ཡིན་ན་ཨ་ནི་འདི་གི་ཁྱབ་གདལ་བཀག་འགོག་དེ་ཚོ་ལ་དཔེ་མི་སྲིད་ཕན་ཐོགས་ཡོང་གི་འདུག་དེ་ཡིན་དུས་ཀ་ནས་ཡང་མི་མང་ལ་ད་རེས་ཡིན་པ་ཡིན་ནའི་གི་ཅིག་ཡང་དྲན་སྐུལ་རང་གི་ཚུལ་དུ་ཡང་འདུག་བྱས་ནས་ཞུ་ཡ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ངའི་ངོས་ནས་ཞུ་ཡ་འདི་ཙམ་ཡིན། དེའི་རྗེས་ལ་ད་སྨན་པ་ཌོག་ཊར་བརྩོན་འགྲུས་ལགས་ནས་དེ་ནས་མར་ལམ་སྟོན་ཁག་ཅིག་གནང་ཡ་འདུག་བྱས་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་བསམ་བརྗོད་ལགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་གོང་དུ་ཉི་མ་རྒྱལ་མཚན་ལགས་རེད། ད་ག་ནང་བཞིན་ཨ་མ་བསམ་བརྗོད་ལགས་ཀྱིས་གསུངས་སོང་། རྒྱ་གར་ནང་ལ་གནས་སྟངས་འདི་ད་ཏོག་དབྱིབས་གཉན་རིམས་19་གི་ན་ཚའི་གི་གནས་སྟངས་འདི་ཡར་གྲངས་ཀ་ཡར་འཕར་བྱས་ད་མཐོ་ཤོས་གཉིས་པ་འདྲ་བོ་ཆགས་འགྲོ་གི་འདུག་བྷ་ར་ཟིལ་སྒང་ལ་བརྒལ་ཚར་ཤག་ད་ད་ལྟ་ཨ་རིའི་རྗེས་ལ་ཡ་རྒྱ་གར་སླེབས་འགྲོ་གི་འདུག་ན་ཚ་མང་ལོས་བྱས་བཞག་ན། ཨ་ནི་ད་ད་ལྟ་ཚོ་རྣམ་པ་ཚོ་ཐུགས་སྣང་བཞག་དགོས་ཡ་གི་གནད་དོན་ཁ་ཤས་ཤིག་འདུག་ད་ཐོག་མར་དེ་ལ་ཡ་ད་ལྟ་ཏོག་དབྱིབས་གཉན་རིམས་19་གི་ད་ཅེས་ཏེ་འགྱུར་ལྡོག་ཕྱིན་བསྡད་ཡོད་ཙང་ཁོ་རང་ཚོ་གི་ནད་རྟགས་ཀྱི་ཁ་ཤས་ཏོག་ཙམ་ཅིག་གསར་པ་དེ་འདྲས་འདུག་ད་ནད་རྟགས་ནང་ལོགས་ལ་ཡ་སྤྱིར་བཏང་ཁོ་རང་ཏོག་དབྱིབས་གཉན་རིམས་19་གི་ནད་རྟགས་ཡིན་པ་རེད་དེ། ཡིན་ནའི་ད་ལྟའི་ད་ཅིག་སི་ཊྲེན་གསར་པ་དེ་ལ་ཡ་ཐོན་ཡོང་ཡ་དེ་གི་ཅིག་ད་ད་ལྟ་དེ་རུས་ཟུག་རྒྱག་ཡ་དང་ཆག་རྒྱབ་ཡ་དེ་བྱས། མགོ་ན་ཡ་བྱས། ཨ་ནི་མིག་དམར་པོ་ཆགས་ཡ་བྱས། ད་ག་ནང་བཞིན་ཨ་ནི་དྲི་མ་དང་བྲོ་བ་མེད་པ་ད་འདི་སྔོན་མ་ནས་ཡོད་རེད། ད་ག་ནང་བཞིན་ཨ་ནི་འབུར་ཏོག་དེ་འདྲས་འབུར་ཏོག་སིབ་སིབ་དེ་འདྲས་རྒྱས་ར་ཤེ་སི་ཟེར་བ་དེ་འདྲས་བྱས། མིད་པ་མ་བདེ་ཡོང་ཡ་བྱས། ཨ་ནི་ཚ་བ་འབར་ཡ་དེ་བྱས། ཨ་ནི་མཆུ་ཏོ་དང་སྣ་ཁུག་དེ་འདྲས་དང་དེ་འདྲས་ད་ག་ནང་བཞིན་མཛུབ་གུ་བཙལ་དུ་བ་ལ་ཡང་ཅིག་ཚོན་ཁྲ་འགྱུར་འགྲོ་ཡ་དེ་འདྲས་ཀྱི་ནད་རྟགས་དེ་འདྲས་གསར་པ་དེ་འདྲས་ཐོན་ཤག་དེ་བྱས་ད་དེ་ཚོའི་རྐྱེན་བྱས་ད་ལྟ་རྒྱ་གར་ནང་ལོགས་ལ་ཡ་གནས་སྟངས་འདི་ལྗིད་རུ་ཞེ་དྲག་ཕྱིན་ཡོད་རེད། དམིགས་བསལ་གྱི་ད་མངའ་སྡེ་མ་ཧཱ་རཱཤ་ཊྲ་བྱས། ཏ་མིལ་ནཱ་ཌུ་ད་དེ་ཚོ་ནང་ལོགས་ལ་གནས་སྟངས་ལྗིད་རུ་ཕྱིན་བྱས་ད་ལྟའི་ཆ་ལ་ཡ་ སྨན་ཁང་ནང་ལོགས་ལ་ཡ་ད་ཅིག་ཉལ་ས་མ་རག་པ་བྱས་བྱས་དེ་འདྲས་ཅིག་ཉལ་ཁྲི་མ་རག་པ་བྱས་དེ་འདྲས་དཀའ་ངལ་དེ་འདྲས་མངའ་སྡེ་གསུམ་ཙམ་ཅིག་ལ་ཡ་ཆགས་བསྡད་ཤག་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་མ་ཧཱ་རཱ་ཤི་ཏྲ། གུ་ཇ་རཱཏ། ལྡི་ལི་དེ་ཚོ་ནང་ལོགས་ལ་ཡ་ད་ན་ཚ་ཅིག་གཞི་ལྗིད་པོ་དེ་འདྲས་ཆེར་མང་རུ་ཕྱིན། མང་རུ་ཕྱིན་པ་བྱས་ཙང་སྨན་ཁང་ནང་ལོགས་ལ་ཡ་ད་ཅིག་ཉལ་ཁྲི་མ་རག་པ་དེ་འདྲའི་དཀའ་ངལ་དེ་འདྲ་ཏོག་ཙམ་འཕྲད་ཀྱི་ཡོད་ས་རེད། དེ་ཡིན་ཙང་རྣམ་པ་ཚོ་ཚང་མའི་ངོས་ནས་ཐུགས་སྣང་བྱེད་དགོས་འདུག་ད་ལྟ་ཅིག་ནམ་ཞག་རྒྱུན་དུ་ནས་གནང་དགོས་ཡ་གི་ཁ་རས་མཆོད་ཡ་རེད། ཕན་ཚུན་བར་བར་ཐག་ཉར་ཡ་རེད། ཕྱག་ཡང་སེ་ཡང་སེ་བསིལ་ཡ་དེ་ཚོ་ཚང་མ་མུ་མཐུད་ཅིག་གནང་རོགས་གནང་ཟེར་བྱས། ཨ་ནི་ཅིག་སོ་སོ་ད་ལྟ་ལོའི་ཆ་ནས་ཨ་ནི་ཏོག་དབྱིབས་གཉན་རིམས་19་གི་སྔོན་འགོག་ཁབ་རྒྱག་ཡ་གི་དེ་ལོ་ཚད་ཆ་ནས་འགྲིག་གི་ཡོད་ན། དེ་ངེས་པར་དུ་བཞེས་རོགས་གནང་ཟེར་བྱས། སྔོན་ཁབ་དེ་བཞེས་རོགས་གནང་ཟེར་དེ་འབོད་སྐུལ་ཞུ་ཡ་ཡིན། དེ་ནས་མང་པོ་ཅིག་གིས་དེ་འདྲའི་བསམ་ཚུལ་འདུག་ག་ཟེར་ན་ཏོག་དབྱིབས་གཉན་རིམས་19་གི་སྔོན་འགོག་ཁབ་ཐེངས་མ་གཅིག་རེད། ཁ་ཤས་ཐེངས་མ་གཉིས་བརྒྱབ་ཚར་ནས་ད་དུང་ན་གི་འདུག་ཨ་ནི་ཁབ་བརྒྱབ་མ་བརྒྱབ་ཆོག་མི་འདུག་ཟེར་བྱས། ད་ང་ཚོ་ད་ལྟ་ཁབ་རྒྱག་དགོས་ཡ་རྒྱུ་མཚན་དེ་འབད་བརྩོན་བྱེད་དགོས་ཡ་རྒྱུ་མཚན་ག་ཟེར་ཁབ་གཉིས་བརྒྱབ་པ་ར་ཅིག་ཡིན་ན། ནད་གཞི་ལྗིད་པོ་མ་ཆགས་ཡ་ལ་ཏན་ཏན་དགེ་མཚན་འདུག་བྱས། ནད་གཞི་ལྗིད་པོ་མ་ཆགས་དུས་སྨན་ཁང་ནང་ལ་ཅིག་ཉལ་དགོས་ཁེལ་གི་མི་འདུག་ང་། དེ་ནས་སྨན་ཁང་ནང་ལ་ཁབ་གཉིས་བརྒྱབ་བྱས་སྨན་ཁང་ནང་ལོགས་ལ་ཡ་ཉལ་དགོས་ཡ་དེ་འདྲའི་དཔེ་དཀོན་པོ་ཞེ་པོ་རེད་ཤག་ད་ག་ནང་བཞིན་འདིའི་རྐྱེན་བྱས་བྱས་འདས་གྲོངས་ཕྱིན་ཡ་གི་དེ་ནི་ཉུང་རུ་ཇེ་ཕྲ་འགྲོ་གི་འདུག་དེ་ཡིན་ཙང་ད་གང་ང་ཚོ་སྲོག་དེ་གལ་ཆེན་པོ་ཡིན་ཙང་སྔོན་ཁབ་དེ་བརྒྱབ་ཐུབ་ན་སྲོག་སྐྱབས་ཡ་དེ་དང་ཐད་ཀར་འདྲ་བོ་ཅིག་འབྲེལ་བ་ཆགས་འགྲོ་གི་འདུག་དེ་བྱས། ད་ག་ནང་བཞིན་ད་ལྟ་དེ། ལོ་རྒན་པ་ག་ལ་གང་འཚམ་ཞིག་ད་དགུང་ལོ་60་ཡན་འདབ་མང་པོ་ཅིག་ལ་ཡ་ད་ད་ལྟ་སྐབས་གཉིས་པ་དེ་རྒྱག་ཡ་གི་དུས་ཚོད་རན་འགྲོ་གི་ཡོད་རེད། ད་དེའི་ཐོག་ལ་རྣམ་པ་ཚོ་ངོས་ནས་ཐུགས་སྣང་གནང་དགོས་ཁ་ཤས་ཤིག་འདུག་ཐོག་མ་དེ་ལ་ཡ་ཁ་པར་ཨང་གྲངས་དེ། ཁ་པར་ཨང་གྲངས་ཐོག་མ་ད་ལྟ་ཁབ་དང་པོ་དེ་བརྒྱབ་དུས་ཁ་པར་ཨང་གྲངས་ག་རེ་བཞག་ཡོད་ན་འདི་དེ་ཡིན་གཅིག་མིན་གཅིག་རང་འཇགས་གཅིག་པ་གཅིག་པ་གཅིག་རྐྱང་བཞག་ན་མ་ཤེས། ཡང་ཁོ་རྗེས་ལ་ཡ་ཁྱད་པར་འགྲོ། ག་ཟེར་ན་ཁབ་དང་པོ་བརྒྱབ་དུས་ཁ་པར་ཨང་གྲངས་གཅིག་སྤྲད། ཁབ་གཉིས་པ་བརྒྱབ་དུས་ཁ་པར་ཨང་གྲངས་གཞན་པ་བཟོས་དུས། ཕ་གིའི་ཀམ་པུ་ཊར་ནང་ལོགས་ལ་མི་ལོགས་ཀ་རེ་བརྩིས་བྱས་ཨ་ནི་ཁོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ཡིན་ཙང་ཨ་ནི་མཇུག་མ་མ་འོངས་པ་ཡང་དེའི་ཐོག་ཏུ་ལག་ཁྱེར་ཁབ་རྒྱག་ཡིན་ཟེར་ལག་ཁྱེར་འཁྱེར་ཡ་ལ་དུས་ཡུན་ལ་དཀའ་ངལ་འཕྲད་ཀྱི་ཡོད་ས་རེད། འདི་མ་ཡོང་ཡ་ཆེད་དུ་རྣམ་པ་ཚོ་ངོས་ནས་འདི་ཐུགས་སྣང་གནང་ཅིག་ཁ་པར་ནམ་བར་དེ་གཅིག་པ་གཅིག་རྐྱང་སྔོན་མ་དང་པོ་དེ་ཐོ་འགོད་བྱེད་དུས་ཁ་པར་ནམ་བར་ག་རེ་བེད་སྤྱོད་བཏང་བ་དེ་ད་ག་རང་འཇགས་བེད་སྤྱོད་བཏང་ཡ་བྱེད། གཉིས་པ་དེ་ལ་ཡ། ཁབ་རིགས་དེ་གཅིག་པ་ཡིན་པ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ངོས་ནས་དོ་སྣང་གནང་དགོས་འདུག་ཝེག་སིན་གྱི་ཊའིབ་ཟེར་གྱི་ཡོད་རེད་པ། ད་ད་ལྟ་མང་ཆེ་ཞིག་རྒྱ་གར་ནང་ལོགས་91.4%་དེ་ཀོ་བི་ཤིལ་རེད་ཤག་ཨ་ནི་8.6་ཅིག་ཀོ་བེག་སིན། ད་མང་ཆེ་མང་ཚོགས་མང་ཆེ་ཅིག་ད་ལྟ་ཀོ་བི་ཤིལ་རག་གི་ཡོད་ཙང་ཡིན་ནའི་གས་སོ་སོ་ལ་ད་ལྟ་སྔོན་ཁབ་ཁབ་ག་རེ་རག་ཡོད་མེད་དེ་མཁྱེན་ཡ་དེ་གལ་ཆེན་པོ་རེད་ཤག་འདི་དེ་འོ་དེ་ཡིན་ཙང་ད་ལྟ་མང་ཆེ་ལ་ད་ལྟ་བདེ་ལེགས་སྨན་ཁང་ནས་བརྒྱབ་བཞིན་པ་དེ་ཀོ་བི་ཤིལ་རེད། ད་ལྟ་ང་ཚོ་བོད་མི་གཞིས་ཆགས་ནང་ལ་ཡོད་རྒྱུ་མང་ཆེ་བརྒྱབ་བཞིན་པ་དེ་ཀོ་བི་ཤིལ་ཝེག་སིན་དེ་རེད། ཀོ་བེག་སིན་དེ་དཀོན་པོ་རེད་ཤག་ཡིན་ནའི་གི་ཁ་ཤས་ཁ་ཤས་དེ་འདྲའི་ཀོ་བེག་སིན་རག་པ་དེ་འདྲ་བྱུང་ཤག་དེ་ཡིན་པ་ཡིན་ཙང་ཀོ་བེག་སིན་སྔོན་ལ་བཞེས་ཡོད་ན་ཁབ་གཉིས་པ་དེ་ཀོ་བེག་སིན་རང་འཇགས་གཅིག་པ་དགོས་རེད། ཀོ་བི་ཤིལ་དང་པོ་དེ་ཁབ་ཐོག་མ་དེ་ཀོ་བི་ཤིལ་བཞེས་པ་རེད་ཅེ་ན་གཉིས་པ་དེ་ཀོ་བི་ཤིལ་གཅིག་པ་གཅིག་རྐྱང་བྱས། དེ་ནས་རྣམ་པ་ཚོ་ངོས་ནས་ལྟེམ་ཆ་རང་ཆེད་དུ་ཁབ་གཉིས་པ་དེ་བཞེས་ག་འགྲོ་དུས་ཡིན་གཅིག་མིན་གཅིག་ཁབ་གཉིས་པ་དེ་ཡིན་ཟེར་བྱས་ཞུས་ན་ཨ་ནི་ཕ་གིའི་མཇུག་མ་མ་འོངས་པ་ལག་ཁྱེར་ཐོན་ཡ་དང་དེ་ཚོ་ལ་ཡ་ཏོག་ཙམ་ཁྱད་པར་འགྲོ། ག་ཟེར་ན་མཚམས་མཚམས་ཁ་པར་ཨང་གྲངས་འཁྲུག་བྱས་ཁབ་རྒྱག་པའི་རག་པ་དང་ང་ཚོ་ཡང་མཚམས་མཚམས། ཁབ་རྒྱག་ན་འགྲིག་གི་ཡོད་ཤག་བརྩི་གི་འདུག་ང་། ཁབ་བརྒྱབ་ཚར་རྗེས་མཇུག་མ་ཡང་ལག་ཁྱེར་འདི་ང་ཚོའི་གི་སྨན་ཁང་ནས་བཟོས་རྗེས་སྤྲད་ཀྱི་མེད་ཙང་ཁོ་རྒྱ་གར་གཞུང་གི་དྲ་རྒྱ་བརྒྱུད་ནས་མར་ཕབ་ལེན་བྱས་ཏེ་འདི་འདྲ་ཡིན་པ་ཡིན་ཙང་འདི་ཚོ་ཁ་པར་ཨང་གྲངས་མ་འཁྲུག་པ་བྱས་དེ་ཚོ་དང་མིང་དེ་ཚོ་མ་འཁྲུག་པ་བྱས་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་འཁྲུག་པ་འདྲ་ཞིག་བྱས་ན་ཨ་ནི་བཟོ་བཅོས་རྒྱག་ཡ་ལ་ཡ་ལྕགས་སྲིན་པོ་ཞེ་པོ་རེད་ཤག་འོ་འདི་ཡིན་ཙང་རྣམ་པ་ཚོ་སྔོན་ནས་ད་ལྟ་ཐོ་འགོད་བྱེད་དུས་ནས་དོ་སྣང་གནང་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། འདི་ནས་རྣམ་པ་ཚོ་ལ་ཡ་ད་ད་ལྟ་ཅིག་ཁ་སང་སྔོན་ནས་ཐོ་འགོད་བྱེད་ཡ་དེ་ཚོ་དང་ཤེ་ཌུལ་བྱས་ཅིག་ང་ཚོ་སྔོན་ནས་ཨ་རོ་གྱ་སེ་ཏུ་ཨེབ་ནང་ལོགས་ནས་ག་འདྲས་བྱེད་དགོས་མེད་འདི་ལམ་སྟོན་ཞུས་ཚར་ཡིན། ད་ད་ལྟའི་ཆ་ལ་ཡ་ཀོ་ཝིན་དྲ་རྒྱ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལམ་སྟོན་རེད་དེ་ཐོ་འགོད་བྱེད་ཡ་དང་ད་ད་ལྟ་རྐང་འདི་ད་ལྟ་འདི་རི་ཤེ་ཌུལ་བྱས་ནས་མང་པོ་ཅིག་ད་དགུང་ལོ་60་རྒན་པ་ཅིག་60་ཡན་ཆད་ཅིག་ཐོག་མ་འདི་ཁབ་སྨན་ཁང་གཞན་པ་ཅིག་ལ་བསྐྱོན། ད་གཉིས་པ་འདི་ཁ་ཤས་མང་པོ་ཅིག་ཡང་བདེ་ལེགས་སྨན་ཁང་ལ་ཁབ་རྒྱག་གི་ཡིན། ག་འདྲས་རྒྱབ་དགོས་རེད་ཟེར་ཅིག་ཤར་རྒྱག་ཡོང་ན་འགྲིག་གི་ཡོད་རེད་པས་ཟེར་དེ་འདྲའི་དོགས་པ་མང་པོ་ཞིག་འདུག་ག་ཟེར་ན་ད་འདི་ཚོ་ཚང་མ་དུས་བཀག་བྱས་ཚང་མ་སྔོན་ནས་བྱེད་དགོས་ཡོད་ཙང་ག་ལ་གང་འཚམ་ཅིག་ལས་སླ་པོ་ཅིག་རེད་ཤག་རྣམ་པ་ཚོ་ངོས་ནས་ཅིག་གཟིགས་པ་འདྲ་བྱས་ན་འདི་ད་ལྟ་བརྙན་ཐུང་ཆུང་ཆུང་ཅིག་རྣམ་པ་ཚོ་གཟིགས་དང་ངས་འདི་ནས་མར་འགྲེལ་བཤད་ཞུ་གི་བྱེད་ཀྱི་ཡིན། ཐོག་མ་དེ་ལ་ཡང་རྣམ་པ་ཚོ་ངོས་ནས་དྲ་རྒྱ་དེ་www.cowin.gov.in ཟེར་རྣམ་པ་ཚོ་གི་སི་ཀི་རིན་སྒང་གཟིགས་རེད། དེ་བྱས་དེའི་ནང་ལོགས་ལ་སོ་སོའི་ཁ་པར་ཨང་གྲངས་བླུག་ཡ་ཡོད། འདི་ཁ་པར་ཨང་གྲངས་དེ་ཕ་གི་ནང་བླུགས་ཚར་བ་བྱས་ན་དྲ་རྒྱ་ཡར་ཁ་ཕྱེ་ཡོང་གི་རེད། དྲ་རྒྱ་ཡར་ཕྱེ་བྱས་དེ་ཁ་པར་རེ་ཇི་སི་ཊར་དང་པོ་རེ་ཇི་སི་ཊར་ཡོར་སེལཕ་བྱས། རེ་ཇི་སི་ཊར་ཡོར་སེལཕ་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཡ་སོ་སོའི་ཕ་གི་ཁ་པར་ཨང་གྲངས་དེ་བླུགས། ཁ་པར་ཨང་གྲངས་བླུགས་ཚར་བའི་གཞུག་གུ་ལ་ཡ་ཨ་ནི་OTP་ཐོན་ཡོང་གི་རེད། སོ་སོ་དེ་བྱས་བྱས་OTP་ཇེ་ནེ་རེ་ཊི་བྱས་OTP་དེ་བླུགས་བྱས་ཝེ་རི་ཕའི་བྱས་པ་ན་སོ་སོའི་མིང་ཡི་གེ་ནང་ལ་ཐོན་ཡོང་གི་རེད། སོ་སོ་མིང་ཡི་གེ་ཐོན་པ་འདྲ་ཅིག་ཡིན་ན། མིང་དེ་ལ་ཐོན། མིང་དེ་ལ་ཡ་དེ་བ་དེ་ལ་རྣམ་པ་ཚོ་གི་བ་དེ་ལ་གཟིགས་ན་Schedule Vaccines བྱེད་ཀྱི་ཡོད། དེ་མནན་ཚར་བའི་གཞུག་སོ་སོ་པིན་ཨེ་རི་ཡ་ཅིག་བྲིས་ཡ་རེད། ཨེ་རི་ཡ་གི་པིན་ཀོཌ་176215 བདེ་ལེགས་སྨན་ཁང་ཆ་བཞག་ན། དེ་ནས་སྨན་ཁང་གི་ཟུར་དེ་བདམས་ན་ཨང་ཀི་བ་དེ་ལྗང་ཁུ་ཐོན་ཡོང་གི་རེད། ཁབ་ས་མིག་སྟོང་པ་ག་ཚོད་ཡོད་མེད་ཅིག་དེ་སོ་སོ་དེ་རྟགས་བརྒྱབ། ཨ་ནི་དུས་ཚོད་ག་ཚོད་འགོར་ཡོད་མེད། ཞོགས་ཀས་བཞག་དགོས་འདུག་ཉིན་གུང་བཞག་དགོས་འདུག་དགོང་དག་བཞག་དགོས་འདུག་དེ་དུས་ཚོད་དེ་བདམས། ཨ་ནི་ཤེ་ཌུལ་ཀོན་ཕོམ་ག་ས་དེ་ཤེ་ཌུལ་བྱས་བྱས་དེ་མནན་བཞག་པ་འདྲ་བྱས་ན་ཨ་ནི་ཐོ་འགོད་ད་ག་རང་གི་འགྲིག་འགྲོ་གི་འདུག་འདི་རྣམ་པ་ཚོ་ངོས་ནས་འདི་ཐུགས་སྣང་གནང་རོགས་གནང་། འགོ་ནས་ང་ཚོ་ད་ལྟ་ཅིག་ཝ་ཊི་སེབ་དང་འདི་འདྲའི་བརྒྱུད་བྱས་དེ་ཡང་འདི་མ་ཅིག་འགྲེམས་སྤེལ་བྱེད་ཀྱི་ཡིན། འདི་གང་མང་མང་ཕར་ཚུར་ཕན་ཚུན་བར་ལ་བཏང་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།